ད་ཙན་དན་18་རེད་བ། 60་ཐམ་པ་དེ། ཙན་དན་18་འདི། སྨན་མཆོག་ཙན་དན་18་འདི་བྲག་ཞུན་ཐང་གི་བུ་ལ་དང་ཞེས་བྱ་བ་ལ་སོགས་པ་གསུངས་པའི་ནང་ལོགས་ནས་ཞེས་པའི་སྦྱོར་བ་འདི་ཕན་བདེ་ནོར་བུའི་བང་མཛོད། ཡང་ཙན་དན་18་འདི་ཡང་ཙན་དན་བརྒྱད་པ་ལ་སོགས་པའི་གི་ནང་ལོགས་ནས་འཕེལ་རྒྱས་ཕྱིན་པ། ཡིན་ན་ཡང་ད་སྦྱོར་བའི་གི་འདིའི་གི་མཛད་པ་པོ་མ་རྙེད་པ། འོ་དེ་འདྲ་ཡིན་ཏེ། དེ་ཙན་དན་18་སྦྱོར་བ་ནི། ཙན་དན་གྱི་ཝང་བཟང་པོ་དྲུག་ཨ་རུ་གསེར་མདོག་30་ཏིག་ད་འདིའི་སྐབས་ལ་གསུམ་ཏིག་དངོས་སུ་བཏོན་གནང་འདུག་ག་30་ཏིག་རུ་ཏོ་རྒྱ་སྐྱེགས་པྲི་ཡང་ཀུ། རི་ཀོན་ཧོང་ལེན་བ་ཤ་ཀ། བཙོད་དང་འབྲི་མོག་ཀ་ར་སྦྱར། ཞེས་གསུངས་པ་ལྟར། ཙན་དན་སྦྱར་བ་སྦྱོར་བའི་གཙོ་བོ་དང་སྦྱོར་བའི་གྲངས་ལས་མིང་དུ་བཏགས་པར་མཛད་པ་གང་ཞིག་བཟི་མེད་ཅིང་ནུས་པ་བསིལ་བ་དང་ལྡན་པ་འདིས། སྨན་མདའ་བྲག་ཞུན་ཐང་གི་བུ་ལ་བཏང་བས། བྲག་ཞུན་ཐང་གི་བུ་ལ་བཏང་། དངོས་བསྟན་འདི་བྲག་ཞུན་ཐང་། བྲག་ཞུན་གྱི་ཁུ་བ། འོ་དེ་གི་བུ་ལ་བཏང་བས། བཏང་བའི་ཡི་ཕན་ཡོན་ནི། ཕན་ཡོན་འཁྲུ་སྐྱུག་འབྲི་བ་དང་ཟེར་བ་ལ། ཨ་ནི་འཁྲུ་སྐྱུག་འབྱུང་བའི་ནད་གང་ཡང་འཁྲུ་སྐྱུག་ཚུལ་བཞིན་དུ་མི་འབྱུང་བར་འགེངས་པའམ་འབྲི་བ་དང་། ཕན་ཡོན་འཁྲུ་སྐྱུག་འབྲི་བ་དང་། རྩིབ་ལོགས་རོ་སྟོད་གཟེར་བ་དང་ཟེར་དུས་ཁྲག་རླུང་ལ་སོགས་པ་ལས་གྱུར་པའི་གི་རྩིབ་ལོགས་དང་རོ་སྟོད་གཟེར་བ་དང་། ད་འདི་ནད་རྟགས་འདྲ་པོ་དེ་རེད། སྙིང་རླུང་རྒྱུ་བ་ངན་པ་སྟེ་ཁྱབ་བྱེད་རླུང་ལ་སོགས་པའི་བྱེད་ལས་ཚུལ་བཞིན་མི་འབྱུང་བ་དང་། སྙིང་རླུང་རྒྱུ་བ་ངན་པ། ད་འདི་བ་ང་རང་ཚོས་གཟེར། ནད་ཐོག་སྒང་ལ་ཡང་ཁྲག་གཟེར་བཟོ་འདྲ་དེ་འདྲས། རླུང་གི་རྒྱུ་བ་ཡག་པོ་མ་བྱུང་བྱས་རྩ་དང་དེ་ཚོའི་ནང་ལོགས་ལ་རྩ་རྒྱུས་མི་སྙོམས་པ་ལ་སོགས་པ། ད་ཁ་ཆེ་སྐམ་པ་ལ་སོགས་པ། ད་གང་ལྟར་སྙིང་རླུང་རྒྱུ་བ་ངན་པའི་ནད་རྟགས་མང་པོ་ཡོད་རེད་པ། སྙིང་རླུང་རྒྱུ་བ་ངན་པ་དེ་ཁྱབ་བྱེད་རླུང་གི་བྱེད་ལས་ཚུལ་བཞིན་དུ་མི་འབྱུང་བའི་གི་ནད་དང་། རྩ་ཆད་ཟེར་འདུག་ག་ད་འདི་རྩ་ཆད་ཟེར་ཁ་སང་ང་རང་ཚོས་ཁ་སང་ཅིག་ཞུས་པ་ཡིན་རེད་པ། ཚ་འབྲུ་ཆད་ཅེས། རྩ་ཆད་རྩ་འབྲུའི་ཤ་མཁྲིས་དང་ཟེར་ཡ་རེད་དེ། རྩ་ལ་ཚད་པ་ཞུགས་པ། རྩ་ལ་ཚད་པ་ཞུགས་པ་རྩ་ཆད་ཀྱི་ནད་དང་རྩ་ནག་ལ་སོགས་པའི་ནད་ཀྱི་རྩ་འདྲུལ་བ་དང་། ད་རྩ་ནག་གི་ནད་ཟེར་ང་རང་ཚོས་དེང་སང་ཁ་ཅིག་གིས་རྩ་བམ་ཟེར་གི། ད་ང་རང་རྐང་པའི་ངར་གདོང་དང་དེ་ཚོའི་ནང་ལོགས་ལ་ཡ། ཅིག་ནག་པོ་རྡོག་རྡོག་ཞུ་དེ་འདྲ་ཆགས། འདི་ལ་ཡ་རྨ་ཆགས་ཟབ་རག་ལ་རྡོལ་དེ་འདྲ་ཆགས་འདུག་ག་འོ་ད་དེ་དང་དེ་ལ་སོགས་པ་ལ་ཡ་རྩ་ནག་གི་ནད་ཟེར། རྩ་ཡི་ནད་ལ་རྩ་དཀར་རྩ་ནག་གཉིས། འོ་དེ་འདྲ་གསུང་གི་ཡོད་པ། རྩ་ནག་གི་ནད་ང་རང་ཚོའི་དེ་ཡོད་པ་ག་རེ་རེད། ཕྱག་རྡོར་སྤྱི་བཏུས་ལ་སོགས་པའི་ནང་ལོགས་ལ་ཡང་རྩ་ནག་གི་ནད་འོ་དེ་འདྲ་གསལ་པོ་གསུངས་ཡོད་རེད། དེ་འདྲ་སོང་ཙང་ནི་ལྷན་རྒྱས་ཚོས་གཟིགས་ན་རྩ་བམ་ཟེར་དུས་ཙང་ནི་མི་བདེ་བ་རེད། འོ་དེ་འདྲའི་ཅིག་རྩ་ནག་ལ་སོགས་པའི་ནད་ཀྱི་རྩ་འདྲུལ་བ་དང་བཅས་ཤ་ལ་སོགས་པ་མཁྲིག་པའམ་འགུལ་བ་དང་འདུ་བ་ནད་ཀྱི་ད་འགུལ་སྐྱོད་རྒྱབ་བྱས་བྱས་འཁྲུག་འཁྲུག་འཁྲུག་བྱེད་ཀྱི་ཟེར་ཡ་དེ་འདྲ་ཡོང་འདུག་ག་བཅས་ཤ་མཁྲིག་དང་། འོ་རྩ་ཆད་རྩ་འདྲུལ་ཤ་མཁྲིག་དང་། མགོ་བོ་ན་ཞིང་མིག་མི་གསལ། ཁྲག་ཤས་ཆེ་བས་ཁྲག་རླུང་ལ་སོགས་པའི་རྐྱེན་གྱིས་ནད་རྟགས་སུ་མགོ་བོ་ན་བ་དང་མིག་རབ་རིབ་བྱེད་པ་དང་མི་གསལ་བ། མི་གསལ་བ་རབ་རིབ་བྱེད་པ་དང་གཤེར་ཚགས་སོགས་སུ་འགྱུར་བ། དང་། ཁྲག་ངན་རླུང་གིས་སྦོས་པའི་རྐྱེན་གྱིས་ཁ་ལྕེ་སྐམ་ཞིང་གྲེ་བ་ཚ་བ་དང་། ད་ལྕེ་སྐམ་ཕན་ཆད་རླུང་བུ་ཡོད་པ་ཡིན་ཟེར་གྱི་ཡོད་པ་ནམ་རྒྱུན། སྤྱིར་བཏང་གི་ང་རང་ཚོ་ཁྲག་གི་འོ་དེ་ཚོ་ཐམས་ཅད་ལ་ཡང་ཁ་སྐམ་པོ་ཆགས། ནམ་གུང་ལ་ཡང་ཨ་འདྲས་ཟེར་འདུག་ག་ག་རེ་ཟ། ལྕེ་དེ་ཚོ་ནད་པ་དེ་འདྲས་ཟེར་གྱི་རེད། ཞོགས་ཀས་ཡར་ལངས་དུས་ཙམ་ནས་ལྕེ་ལེབ་ཁོ་ཤོག་ཁོ་ཤོག་ཟེར་གྱི་ཟེར་ཡ་དེ་འདྲས། ལྕེ་སྐམ་པོ་ཆགས་མཁན་དེ་འདྲས་ཡོད་རེད། ད་ནད་རྟགས་ལ་ཡ་འོ་དེ་འདྲས། ཁ་ལྕེ་སྐམ་ཞིང་གྲེ་བ་ཚ་བ་དང་མཆིན་མཁྲིས་ཕོ་བ་རྒྱུ་མ་ལ། ཕོ་བ་དང་མཆིན་པ་དང་མཁྲིས་པ་རྒྱུ་མ་ལ་སོགས་པ་ལ་ཚ་བ་དང་ཁྲག་ངན་གྱིས་རྨུག་ཅིང་ཚ་བར་བྱེད་པ་སྟེ། འོ་དེ་ཚོའི་གནས་སུ་ཁྲག་ངན་ལ་སོགས་པའི་གིས་རྨུག་ཅིང་ཚ་བར་བྱེད་པ་སྟེ་མེ་དབལ་ཆུ་ཡིས་གསོད་པ་དང་མཚུངས་པའི་ནུས་པ་ལྡན་པ་ཡིན་ནོ་ཞེས་སོ། སྦྱོར་བ་འདི་ལ་འབྲི་ལུགས་སུ་ཙན་དན་དཀར་པོ་མཛེས་ཀྱང་། སྦྱོར་བ་འདིའི་ནང་ལོགས་ལ་ཡང་ཙན་དན་18་ཀྱི་སྦྱོར་བ་འདི་ལ་འབྲི་ལུགས་ཀྱི་ནང་ལོགས་ལ་ཙན་དན་དཀར་པོ་མཛེས་ཀྱང་དཀར་དམར་བསྲེས་པ་ལེགས་ཞེས་དང་། དཀར་པོ་དང་དམར་པོ་མཉམ་བསྲེས་བྱས་སོང་ན་ཡག་འདུག་ཞེས་དང་།